སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཐོག་མར་ག་འདྲས་བྱེད་པ་རེད་ཟེར་ན། རང་གི་བློ་ལྷན་སྐྱེས་ཀྱིས་ཡུལ་འཛིན་པའི་ཚུལ་དེ་ངོ་ཤེས་དགོས་རེད། བདག་འཛིན་ལྷན་སྐྱེས་ཀྱིས་བདག་ཟེར་ཡ་དེ་ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་དེ་དང་། མེད་པའི་བདག་རང་གི་ངོ་བོས་གྲུབ་པའི་གང་ལ་བརྟེན་ནས་ལྟོས་ནས་བཞག་པ་མ་ཡིན་པའི་རང་ངོ་བོས་གྲུབ་པའི་བདག་ཅིག་ཡོད་པ་དེ་བསམ་བློའི་ནང་ཧྲང་ངེ་ས་ལ་བྱས་ནས་ཡོད་རེད། དཔེར་ན་མི་གཅིག་གིས་རང་ལ་ཡ་ཚིག་རྩུབ་རབ་ཅིག་བརྗོད་པ་ཡིན་ན། ཉེས་རྡུང་རབ་ཅིག་བཏང་པ་ཡིན་ན། ཁོས་ང་ལ་ཚིག་རྩུབ་ལབ་སོང་། ཁོས་ང་ལ་ཅིག་བྱས་སོང་བསམ་པའི་ཁོང་ཁྲོ་ཟ་བའི་སྐབས་ལ་ང་ཟེར་ཡ་ཅིག་ང་ལ་མ་ཡོད་པའི་བྱས་སོང་བསམ་པའི་ང་ཅིག་འཛིན་ངེས་འཛིན་གྱི་འདུག་བ། འོ་དེ་འདྲ་བའི་ང་འཛིན་དེ་གིས་ང་ཟེར་ཡ་དེ། ཕུང་པོ་ལ་བསམ་གྱི་ཡོད་མ་རེད། ཕུང་པོ་ལས་གཞན་པ་ཅིག་ལ་བསམ་གྱི་ཡོད་མ་རེད། གང་ལ་ཡང་མ་ལྟོས་པའི་ང་རང་རང་བ་ཅིག་གདགས་གཞིའི་ཕུང་པོ་དང་། འདོགས་བྱེད་ཀྱི་མཚན་མ་དང་། གདགས་གཞི་འདོགས་བྱེད་ལ་བརྟེན་ནས་འདོགས་པའི་ཐ་སྙད་པའི་ང་ལ་སོགས་པ་དེ་འདྲའི་གི་ཁྱད་པར་གང་ཡང་མ་སྦྱར་བའི་ང་ཟེར་བ་ཅིག་གློ་བུར་དུ་བློར་འཛིན་དགོས་པ་རེད་པ། ད་ག་ནང་བཞིན་བུམ་འཛིན་རྟོག་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། འདི་བུམ་པ་རེད་བསམ་པ་རེད་ཅིག་བུམ་པ་དེ་གང་ལ་ཡང་མ་ལྟོས་པའི་རང་གི་ངོས་ནས་རང་གི་ངོ་བོའི་ཆ་ནས་བུམ་པའི་ངོ་བོ་ལ་ཡང་གྲུབ་པ་རེད་བསམ་པ་འཛིན་སྟངས་ཅིག་ཡོད་རེད་པ། འཛིན་སྟངས་དེ་ཡི་ཡུལ་དུ་གྱུར་པའི་ཞེན་ཡུལ་དུ་གྱུར་པའི་དེ་འདྲ་བའི་ཞེན་ཡུལ་དུ་གྱུར་པའི་དགག་བྱ་དེ་ངོས་ཟིན་དགོས་རེད། དགག་བྱ་ངོས་མ་ཟིན་པ་བྱས་ནས་བཏགས་དོན་བཙལ་བ་ཡིན་ན། དགག་གཞི་དང་དགག་བྱ་གཉིས་ཆ་མེད་པ་ཆགས་བྱས་ཆད་ལྟར་ལྷུང་ཡག་གི་ཉེན་ཁ་ཡོད་རེད། དགག་གཞི་དང་དགག་བྱ་གཉིས་ཆ་མེད་པ་ཆགས་པ་ཡིན་ན། ལས་འབྲས་ཀྱི་རྟེན་གཞི་བྱས་པའི་ང་དེ་མེད་པ་ཆགས་འགྲོ་གི་རེད། ཆོས་མཆོག་གི་བྱ་བ་བྱེད་པའི་བྱ་བ་བུམ་པ་དེ་མེད་པ་ཆགས་འགྲོ་གི་རེད། བཙལ་ན་ཐ་སྙད་དུ་རྙེད་ཡ་ཡོད་མ་རེད། གང་བཙལ་ནས་རྙེད་པར་མི་རྙེད་པར་དགོས་པའི་དགག་བྱ་དེ་ངོས་མ་ཟིན་པ་ཡིན་ན། ཨ་ནི་སྟོང་ཉིད་དེ་ཆད་ལྟར་ལྷུང་ཡ་དང་། དགག་བྱ་ཁྱབ་ཆུང་དྲགས་པ་ཡིན་ན་རྟག་ལྟར་ལྷུང་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་ཙང་དགག་བྱའི་ཚད་དེ་ཞིབ་ཚགས་པོ་བྱས་ནས་བཟོ་དགོས་ཡ་དེ། ནམ་རྒྱུན་ང་ཚོ་བློ་ཡི་འཛིན་ཚུལ་ལ་ཡག་པོ་བྱས་མ་བལྟས་པ་ཡིན་ཙང་། ཐ་སྙད་པའི་གང་ཟག་གི་འཛིན་ཚུལ་དང་དགག་བྱའི་གང་ཟག་གི་འཛིན་ཚུལ་གཉིས་པོ་དེ་ང་ཚོས་དབྱེ་བ་ཕྱེ་ཁག་པོ་ཞེ་དྲག་རེད། དེ་དབྱེ་བ་མ་ཕྱེ་བ་བྱས་ནས་དགག་བྱ་ངོས་མ་ཟིན་པ་བྱས་ནས་དེ་བྱས་པ་ཡིན་ན། ཡང་དག་པའི་ལྟ་བ་རྙེད་ཡ་ཡོད་མ་རེད། བྱས་ཙང་ལྟ་བའི་སྐབས་ལ་ཡ། ལྟ་བའི་སྔོན་ལ་མ་རིག་པ་དེ་ཡི་སྔོན་མེད་འཛིན་མ་ཡིན་གསུངས་པ་ནང་བཞིན་དགག་བྱ་ངོས་འཛིན་གྱི་བྱ་བ་དེ་གལ་ཆེ་ཤོས་དེ་རེད། དགག་བྱ་ངོས་འཛིན་གྱི་བྱ་བ་གལ་ཆེ་ཤོས་དེ་ག་རེ་བྱེད་པ་རེད་ཟེར་ན། རང་གི་རྒྱུད་ལྡན་གྱི་བློ་ལྷན་སྐྱེས་ཀྱིས་གང་ཟག་ལ་ལྟོས་པའི་ང་ལ་ག་འདྲ་སེ་འཛིན་གྱི་འདུག་ཆོས་ལ་ལྟོས་པའི་ཕུང་པོ་ལ་སོགས་པ་ལ་ག་འདྲ་སེ་འཛིན་གྱི་འདུག་དེ་འཛིན་སྟངས་དེ་ལ་བལྟས། འཛིན་སྟངས་དེ་ཡིས་གང་ལ་ཡང་རག་མ་ལས་པ། གང་ལ་ཡང་མ་ལྟོས་པ། འོ་དེ་འདྲ་ཅིག་ང་ཚོའི་བློ་ལ་སྣང་དགོས་པ་རེད་པ། དཔེར་ན། ཆེན་པོ་རེད་ཟེར་ལབ་དུས་སྐབས་ལ་ཡ། ཁོ་རང་རང་བཞིན་གྱིས་ཆེན་པོ་ཡིན་པའི་བཟོ་འདྲ་ཅིག་ཆེན་པོ་ཞེས་པ་དེ་ཆུང་ཆུང་གཅིག་གི་ཟླས་དྲངས་ནས་ཆུང་ཆུང་གཅིག་ལ་ལྟོས་ནས་ཆེན་པོ་ཆགས་པ་རེད་མ་གཏོགས་ཆུང་ཆུང་གཅིག་མེད་པ་ཡིན་ན་ཆེན་པོའི་ཐ་སྙད་དེ་སླེབས་ཡག་གང་ཡང་ཡོད་མ་རེད་པ། རིང་ཐུང་དང་ཆེ་ཆུང་ལ་སོགས་པ་དང་ཤར་ཕྱོགས་དང་ནུབ་ཕྱོགས་ལ་སོགས་པ་དེ་ཚོ། ང་ཚོ་འདིར་བསྡད་ཡོད་ན། ང་རང་ཡོད་ས་དེ་ནུབ་ཕྱོགས་ཡིན་བསམ་དགོས་རེད། དཔེར་ན་ཚུར་ཁ་ལོག་བསྡད་པ་ཡིན་ན་ཡང་ང་རང་བསྡད་ས་ཤར་ཕྱོགས་ཡིན་བསམ་དགོས་རེད། དེ་ཚོ་གང་ལ་བརྟེན་ནས་བཏགས་པ་དང་བརྟེན་ནས་ལྟོས་པ། གཅིག་ལ་གཅིག་ལྟོས་ནས། དེ་ཡང་རྒྱུ་དང་འབྲས་བུའི་སྟེང་ནས་བཏགས་ཚུལ་གཅིག་དང་། གདགས་གཞི་དང་འདོགས་བྱེད་ཀྱི་སྟེང་ནས་འདོགས་ཚུལ་གཅིག་དང་། དེ་ལས་གཞན་པའི་རང་བཞིན་གྱིས་ལྟོས་ནས་གྲུབ་ཚུལ་གཅིག་ཆེ་ཆུང་ལ་སོགས་པ་དང་ཤར་ནུབ་ལ་སོགས་པ་བཅས་ཏེ། གཞན་ལ་ལྟོས་ནས་བཞག་པ་རེད་མ་གཏོགས་མེད་པ་ཞིག་རེད་པ། བྱས་ཙང་ལྟོས་ནས་མ་བཞག་པར་གྲུབ་པའི་བློའི་འཛིན་ཚུལ་དེ་ག་རེ་ཡོད་པ་དེ་གསལ་པོ་ཅན་ཆགས་པ་ཡིན་ན། དེ་འདྲ་བའི་གང་ལ་ཡང་མ་ལྟོས་པའི་རང་གི་རང་བཞིན་གྱིས་གྲུབ་པའི་ང་དེ་ག་པར་འདུག་བཙལ་དགོས་རེད། ནི་བཙལ་བའི་སྐབས་ལ་ཡ། གཟུགས་ཀྱི་ཕུང་པོ་དེ་རེད་པས། ཚོར་བའི་ཕུང་པོ་དེ་རེད་པས། འདུ་ཤེས་ཀྱི་ཕུང་པོ་དེ་རེད་པས། རྣམ་པར་ཤེས་པའི་ཕུང་པོ་དེ་རེད་པས། ལུས་དེ་རེད་པས། ངག་དེ་རེད་པས། ཡིད་དེ་རེད་པས། གང་ག་ལོ། འདི་ངའི་ཡིད། འདི་ངའི་ལུས། འདི་ངའི་ངག་འདི་ངའི་ཕུང་པོ་ཟེར་དུས་གང་ལོ་ལ་ང་དེ་ལོགས་ཀ་ཕྱིན་འགྲོ་གི་འདུག་བྱས་ཏེ་ང་རྙེད་ཡ་ཅིག་ཡོད་མ་རེད། ད་མ་རྙེད་པ་བྱས་ནས་མི་འདུག་བསམ་པ་ཅིག་ ངེས་པ་རྙེད་སོང་ན། དགག་བྱ་ངོས་ཟིན་པའི་ཐོག་ནས་དེ་ཡི་རིགས་པས་དཔྱད་ནས། དགག་བྱ་དེ་དགག་གཞིའི་སྟེང་དུ་མེད་པ་ཅིག་མཐོང་བ་དེ་ལ་ཡང་ད་སྟོང་ཉིད་རྟོགས་པའི་བློ་ཟེར་ཡ་དེ་རེད། དེ་མ་གཏོགས་སྟོང་པ་ཡིན་བསམ་པ་རུ་བྱས་པ་ཡིན་ན། བློས་བྱས་ཉི་ཚེ་སྟོང་པ་མཆོག་འཛིན་པས། བློས་བྱས་ཀྱི་སྟོང་པ་ཟེར་ཡ་དེ་བསམ་བློའི་ནང་ནས་སྟོང་པ་ཡིན་བསམ་པ་རུ་བྱས་ན། ཉི་ཚེ་བའི་སྟོང་པ་ཟེར་ཡ་དེ། དགག་བྱ་བྱེ་བྲག་པ་དགག་བྱ་ཁྱབ་ཆུང་བ་བྱེ་བྲག་པ་ཅིག་བཀག་ནས་སྟོང་པ་ཡིན་བསམ་པ་རེད་པ། དེ་འདྲ་མ་ཡིན་པ། རྒྱུན་ལྡན་གྱི་ལྷན་སྐྱེས་ཀྱི་བློས་ཇི་ལྟར་འཛིན་པའི་ལྟོས་མེད་ཀྱི་རང་བཞིན་གྱིས་གྲུབ་པའི་བདག་དང་དངོས་པོ་ལ་སོགས་པ་གང་ཡིན་པ་དེའི་དགག་བྱ་དེ་ངོས་ཟིན་པ་ཡིན་ན། ཨ་ནི་དགག་བྱ་དེ་དཔྱད་པའི་ཚུལ་ལ་ཡང་གཅིག་དུ་བྲལ་གྱི་རིགས་པས་དཔྱད་ཡ་དང་། རྟེན་འབྱུང་གི་རིགས་པས་དཔྱད་ཡ་དང་། མུ་བཞི་སྤྱི་འགོག་གི་རིགས་པས་དཔྱད་ཡ་དང་། ཤིང་རྟ་རྣམ་བདུན་གྱི་རིགས་པས་དཔྱད་ཡ་སོགས་མང་པོ་ཡོད་རེད། ཡིན་ནའི་སྟབས་བདེ་ཤོས་དེ་བཏགས་པའི་དོན་དེ་ག་པར་འདུག་བཙལ་བ་དེ་ལབ་ལས་སླ་པོ་རེད། དེ་ཚོ་བཙལ་བའི་རྗེས་ལ་ཡང་ནི་མ་རྙེད་པ་དེ་ད་མི་འདུག་བསམ་པ་བྱས་པ་ཡིན་ན། ད་དེ་སྟོང་ཉིད་ཀྱི་ཕྱོགས་ལ་གོ་བའི་རིམ་པ་དང་པོ་རབ་ཏུ་སྤོས་པ་རེད། ད་ཡིན་ནའི་དེ་རང་སྟོང་ཉིད་རྟོགས་པའི་བློ་རེད་དེ་ལབ་ཐུབ་ཀྱི་མ་རེད་དེ། སྟོང་ཉིད་ཀྱི་ཕྱོགས་ལ་ད་འདི་མི་འདུག་སྙམ་པ་དེ། གདགས་གཞིའི་སྟེང་དུ་གང་ལ་ཡང་མ་ལྟོས་པའི་རང་གི་ངོ་བོས་གྲུབ་པའི་དངོས་པོ་དེ་འདྲས་ཅིག་བློ་ལ་སྣང་བ་ནང་བཞིན། བློ་ལ་སྣང་བའི་ཚུལ་དེ་ཡུལ་གྱི་སྟེང་དུ་མི་འདུག་སྙམ་པ་དེ་ད་སྟོང་ཉིད་རྟོགས་པའི་བློ་རབ་ཅིག་རེད། འོ་དེ་འདྲས་བྱས་ནས་འབད་རྩོལ་བྱས་པ་ཡིན་ན། ཨ་ནི་རིམ་པས་རིམ་པས། ཨ་ནི་ལྷག་པར་དུ་ངས་གོང་དུ་ཞུས་པ་ནང་བཞིན་ཆོས་ཐམས་ཅད་རྟེན་ནས་འབྱུང་སྟེ་བཏགས་པ་མ་གཏོགས་རང་གི་ངོ་བོས་གྲུབ་པ་མེད་པ་དེ། ཆེན་པོ་ལ་ལྟོས་ནས་ཆུང་ཆུང་བཞག་དགོས་ཡ་དང་། ཆུང་ཆུང་ལ་ལྟོས་ནས་ཆེན་པོ་བཞག་དགོས་ཡ་དང་། དེ་ལྟོས་བཅས་ཀྱི་གཞི་དེ་མེད་པ་ཡིན་ན། ལྟོས་བཅས་ཀྱི་གཞི་དེ་ཡང་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ། ལྟོས་བཅས་གཞི་ལ་ལྟོས་ནས་ལྟོས་བཅས་ཀྱི་གཞི་དེ་གྲུབ་པ་མ་གཏོགས། ཁོ་རང་རང་གི་ངོས་ནས་གང་ལ་ཡང་མ་ལྟོས་པ། བཞི་བརྒྱ་པ་ན་གསུངས་པ་ནང་བཞིན་གང་ལ་ཡང་མ་ལྟོས་པ་མེད་པ་དེ་མཐོང་ཡོང་དུས་ག་ལ་ད་སྟོང་ཉིད་ཀྱི་དོན་ལ་གོ་བ་རྙེད་ཡོང་བ་རེད། ཨ་ནི་དེའི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱི་དཔྱད་པ་བྱེད་ཐུབ་ན་ཡག་པོ་ཡོད་རེད། འོ་ད་དེ་འདྲ་ཞིག་བཞག་གི་ཡིན། དེ་ནས་ད་གང་ག་ལོ་ཁ་སེང་ཕུ་སེང་གི་ཚུལ་རེད། མདོར་བསྡུས་མདོར་བསྡུས་མ་གཏོགས་བྱུང་མ་སོང་སྟེ། མདོར་བསྡུས་མདོར་བསྡུས་ཞུས་པ་དེ་བྱས་དེ། ས་བཅད་རྡོག་རྡོག་ར་བ་བཅད་དེ་ཟིན་རྗེས་ནི་དེའི་ཐོག་ལ་ཕར་ཁྱེད་རང་ཚོས་དཔེ་ཆ་ཀློག་དགེ་རྒན་རྩ་ནས་ཁྲིད། ཨ་ཚུགས་བྱས་པ་ཡིན་ན་རིམ་པས་ཕྱིན་འགྲོ་གི་རེད། ཐུགས་རྗེ་ཆེ།